རྣམ་པ་ཚང་མ་དེ་བཀྲ་ཤིས་བདེ་ལེགས། དེ་རིང་ང་འདི་སིང་ག་པུར་གི་རྒྱ་མཚོ་ནང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཉ་མང་པོ་ཞེ་པོ་ཅིག་ལྟ་ཡ་འདུག་ཉ་ཁ་ཤས་མིང་ཤེས་ཀྱི་འདུག་ཁ་ཤས་ཤེས་ཀྱི་མི་འདུག་རེད་བ། འདི་བྱེད་དུས་ཙམ་པ་ངས་ཁྱེད་ཚོ་ལ་མིང་ཤེས་ན་འདྲ་མ་ཤེས་ན་འདྲ་ངས་ཁྱེད་རང་ཚོ་ལ་ལྟད་མོ་ཞིག་ལྟ་ཅི་ཡོང་། ཨ་ནི་ད་ད་ལྟ་ང་འགྲོ་བསྡད་ས་དེ་ཡིན་ན། ཨ་ནི་བྲག་འདྲ་བོ་ཅིག་འདི་ནང་ལོགས་ནས་ཉ་མང་པོ་ཞེ་པོ་ཅིག་བསྡད་བསྡད་ཤག་ད་དེ་ཉ་དེ་ཚོ་ནི་ད་ག་སེ་ཉ་དཀྱུས་མ་འདྲ་བོ་ཅིག་རེད། ཨ་ནི་ད་འདི་ལ་ཡང་ཉ་ཞིབ་ཞིབ་འདྲ་བོ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཆུ་ནང་ལ་རྩྭ་འདྲ་བོ་དེ་ཤིང་སྡོང་འདྲ་བོ་དེ་འདྲའི་དེ་སྐྱེས་ཤག་ཉ་དཀར་པོ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་འདུག་སེ་རེད་ཤག་ད་འདི་ལ་ཡང་བྱུ་རུ་འདྲ་བོ་དེ་འདྲའི་དམར་པོ་ཞེ་པོ་ཅིག་སྐྱེས་ཤག་ཨ་ནི་སྤྱིར་བཏང་གི་བྱུ་རུ་དཀར་པོ་མང་པོ་ཞེ་པོ་ཞིག་འདུག་དེ་དམར་པོ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཞིག་རེད་ཤག་ད་དེ་ལས་འདི་ལ་བྱུ་རུ་དམར་པོ་ཡང་སྐྱེས་ཤག་ད་ག་ནང་བཞིན་གྱི་ཡང་བྱུ་རུ་དཀར་པོ་ཡང་སྐྱེས་ཤག་འོ་འདུག་སེ་རེད་ཤག་ཡིན་ན་ཡང་འདི་ཚོ་ཚང་མ་དེ་ལྟ་ཡ་མ་གཏོགས་ཡང་མ་བཀོག་ཡ་འདྲ་བོ་དེ་དེ་འདྲ་བྱེད་ཆོག་ཡོད་ས་མ་རེད། གཙོ་ཆེ་ཤོས་དེ་ང་ཚོས་ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་བྱས་ནས་ནི་ཁོར་ཡུག་དེ་ཚོ་ག་འདྲ་ཡོད་ན་ད་ག་རང་བཞག་བཞག་ཡ་མ་གཏོགས། ཡང་དེ་ལ་གནོད་པ་བྱས་ན་ཡང་ང་ཚོ་ཡག་པོ་ཡོད་མ་རེད་བ། འོ་འདུག་སེ་རེད་ཤག་དེ་བྱུ་རུ་དམར་པོ་ཞེ་པོ་སྐྱེས་ཤག་ད་ག་ནང་བཞིན་གྱི་ཉ་ཁྱད་མཚར་དེ་འདྲ་འདུག་ཉ་དེ་ཁ་ཤས་འདྲ། འདི་ཉ་དེ་ཕལ་ཆེར་དཔེ་སོ་ཤུགས་ཆེན་པོ་ཞེ་པོ་འདུག་འདྲ་འདྲ་བོ་ཞིག་འདུག་ད་ད་ལྟ་འདི་ལ་ཡང་ཉ་འདྲ་བོ་ཞིག་འདུག་ཡང་གཅིག་རྡོ་སྒང་ལ་འབྱར་སོང་རྒྱུ་འདྲ་བོ་ཞིག་འདུག་རྐང་ལག་དྲུག་ཅན་གྱི་འོ་འདི་ཡང་ཉ་ཞིག་རེད་ཤག་ཁོ་ཞེ་དྲག་འགུལ་སྐྱོད་བཏང་གི་མི་འདུག་མཚམས་མཚམས་མ་ཤེས། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ང་ཚོས་མིག་ཤེལ་བརྒྱབ་ནས་བལྟས་ན་ཨ་འདྲ་འདྲ་བོ་ཞིག་འདུག་ད་མིག་ཤེལ་བརྒྱབ་ནས་མ་བལྟས་ན། འདི་ཕལ་ཆེར་ང་ཚོ་གི་ཉ་ཤུ་ལོ་འགྲོ་ལ་ཡ་ཆེ་ཡོད་འདི་འདྲ་བོ་ཞིག་རེད་ཤག་ཡིན་ནའང་ཏོག་ཙམ་ཆུང་ཆུང་འདྲ་བོ་ཞིག་འདུག་འདི་ནི་ང་ཚོའི་ཉ་ཤི་ལོན་འདི་ལ་ཡ་ཞིག་ཡོད། མི་དེ་ཚོ་ཤི་ཟ་གི་འདུག་འདི་རེད་ཤག་ཨ་ནི་ང་ཚོའི་མི་ཟེར་ཡ་དེ་ད་ཞེ་པོ་དབང་ཆེན་པོ་རེད་བ་མ་གཏོགས་ད་སེམས་ཅན་དེ་ཚོ་ཨ་ནི་ཁོ་རང་ཚོ་ཁྱིའི་ནང་ནས་སྐྱིད་པོ་བྱས་ནས་འགྲོ་བསྡད་དུས་ཙམ་པ། མ་ལེན་ས་སེ་བྱེད་དེ་ན་ནི་སྙིང་རྗེ་ས་རེད་བ། ད་འདི་ཡང་སེམས་ཅན་འདྲ་བོ་ཅིག་རེད་ཤག་ཡང་སེམས་ཅན་ཁ་ཤས་ནི་ཕར་ལྟ་དུས་ཅིག་སེམས་ཅན་ཡིན་པ་ཅིག་ལ་ཞེ་དྲག་འགུལ་སྐྱོད་བཏང་གི་མི་འདུག་འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཕ་གི་ལ་ཡང་ཅིག་བྱུ་རུ་འདྲ་བོ་ཅིག་སྐྱེས་འདུག་བསམ་བསམ་འདྲ་བོ་ཞིག་འདུག་རྩ་ལས་དེ་བྱུ་རུ་མ་རེད་ཤག་ཕ་གི་དེ་ཉ་རེད་ཤག་ཉ་གི་རིགས་གང་འགྱུར་མ་འགྱུར་འདུག་བ། འོ་འདི་འདྲ་རེད་ཤག་ད་འདི་ལ་དངོས་གནས་ཉ་རིགས་གང་འགྱུར་མ་འགྱུར་འདུག་འདྲ་མིན་སྣ་ཚོགས་ཚང་མ་དེ་འདུག་རིགས་གང་འགྱུར་མ་འགྱུར་འདུག་འོ་འདུག་སེ་རེད་ཤག་ད་ འདི་ལ་ཡིན་ཡང་བྱུ་རུ་འདྲ་བོ་ཞིག་རེད་ཤག་དེ་ཚོ་ཚང་མ་དེ་ནི་བྱུ་རུ་གི་ནང་ལ་ཉ་དེ་འདྲ་གང་བྱུང་མང་བྱུང་གནས་བསྡད་ཤག་ཡང་འདི་ལ་ཅིག་བྱུ་རུ་འདྲ་བོ་ཅིག་སྐྱེས་བསྡད་ཤག་དེ་བྱུ་རུ་དེ་ཚོ་ཕལ་ཆེར་ཉ་གིས་ཟ་གི་འདུག་འདི་ན་ནི་ཚེར་མ་འདྲ་བོ་ཡོད་རྒྱུ་ཞིག་ནག་པོ་ཞིག་འདུག་དེ་འབུ་རེད་ཤག་ཡང་ཁོ་ཉ་ཅིག་རེད་ཤག་ཉ་གི་སྤུ་ཚང་མ་དེ་ཚེར་མ་འདྲ་བོ་ཅིག་འདུག་ཟུག་ས་རེད་བསམ་བསམ་འདྲ་བོ་ཅིག་འོ་འདུག་སེ་བྱས་འདུག་ནག་པོ་དེ་ཚང་མ་ཉ་རེད་ཤག་ཡིན་ན་ཡང་ཉ་ཁོ་རང་གི་ལུས་ལ་ནི་ཚེར་མ་འདྲ་བོ་ཞིག་ཅིག་སྐྱེས་བསྡད་ཤག་འོ་འདུག་སེ་འདུག་ད་འདི་ངའི་ལག་པ་ཞིག་རང་བ་ཨ་མ་ཅེ་ཞིག་གི་འདུག་ཏོག་ཙམ་རག་ཡ་ན། ཡིན་ནའང་ཁོ་ལག་པ་ཐུག་བྱས་ར་ཏོག་ཙམ་ཅིག་རུབ་རུབ་འདྲ་བོ་བྱེད་འདུག་འོ་འདུག་སེ་རེད་ཤག་ཡིན་ནའང་ཤུགས་ཆེན་པོ་རག་ན་ཡང་ཁོ་བདེ་ཆེན་འགྲོ་གི་རོ། སེམས་ཅན་ལ་གནོད་པ་ཆགས་འགྲོ་གི་རོ། འོ་འདི་འདྲ་རེད་ཤག་ད་ངས་ཉ་ཅིག་ཟིན་ཡོད་ཨ། ཉ་དེ་ཚོ་མིག་སླེབས་ན་ཞེ་དྲག་ཞེད་གི་མི་འདུག་ཁོ་ཚོ། དེ་དེ་གི་འདུག་འདི་འོག་དེ་ན་ཉ་རིང་པོ་ཞིག་འདུག་དེའི་ཕ་དེ་དེ་ཉ་ཆེན་པོ་ཞིག་འདུག་ད། འོ་འདུག་སེ་རེད་ཤག་ཞེ་དྲག་འགུལ་སྐྱོད་བཏང་གི་མི་འདུག་ད་འདི་ལ་ཆུ་ཞིག་རྒྱུག་གི་འདུག་ག་རེ་ངས་སྒང་ལ་ཞིག་ལྟ་ཨ། ཨ་ནི་སྒང་འདི་ཕར་ཆུ་རྒྱུག་བསྡད་ཤག་འདི་བྱས་ནས་ནང་ལ་ཆུ་ཕར་འདི་ལ་ཡང་མི་གཅིག་ནང་ནས་འགྲོ་བསྡད་ཤག་མི་དེ་གིས་འདི་ནང་ལོགས་ནས་གཙང་མ་བཟོ་བསྡད་ཀྱི་འདུག་ནང་ལ་ཚོར་ཡ་ཚང་མ་གཙང་མ་བཟོ་བསྡད་ཀྱི་འདུག་འདུག་སེ་རེད་ཤག་འདི་ལ་དཔེ་སྐྱིད་མདོག་ཁ་པོ་འདྲ་ཞིག་འདུག་ད་འདི་ལ་བྱུ་རུ་དཀར་པོ་དང་བྱུ་རུ་སེར་པོ་དང་གང་བྱུང་མང་བྱུང་སྐྱེས་བསྡད་ཤག་ད་ག་ནང་བཞིན་གྱི་འདི་ལ་ཡང་ཉ་ཆུང་ཆུང་དེ་འདྲའི་རིགས་གང་བྱུང་མང་བྱུང་འདུག་ཚོན་ཁྲ་གང་བྱུང་མང་བྱུང་དེ་འདྲ་འདུག་བྱུ་རུ་དཀར་པོ་ཡིན་མདོག་ཁ་པོ་ཞིག་འདུག་ད་འདི་ལ་ཡང་རྩྭ་ཟེར་གྱི་མི་འདུག་ད་འདི་ལ་ས་ཆ་རྡོ་འདྲ་བོ་ཞིག་རེད། རྡོ་ནང་ན་འདི་ཉ་སེར་པོ་འདྲ་བོ་དེ་འདྲའི་ཡང་ཉ་གཞན་པ་ཡང་འདྲ་འདྲ་བོ་ད་དེ་འདྲ་གང་བྱུང་མང་བྱུང་འདུག་དེ་ནང་ལ་འདི་འདྲ་བོ་ཞིག་བསྡད་བསྡད་ཤག་འདི། ད་འདི་ལ་ནི་ཉ་ཅིག་ཡོད་ག་ལ། ད་འདི་འདྲ་བོ་ཅིག་རེད་ཤག་ད་འདི་མིང་ཡག་པོ་ཧ་གོ་སོང་། འདི་ལ་ད་དཔེ་ཆུ་གཏིང་ཟབ་མོ་འདུག་འདི་ལ་ཉ་ཡང་གང་བྱུང་མང་བྱུང་འདུག་ད་དགོངས་དག་ངས་ཉ་དེ་ཚོའི་ཚང་མ་གི་མིང་ཤེས་ན་དཔེ་ཡག་པོ་ཟེར་གཅིག་གཅིག་བྱས་ཡིན་ན་ཡང་ངས་མིང་ཤེས་མ་སོང་། འདི་བྱས་ནས་དགོངས་དག་ཞུ་ཡ་ཡིན། དེ་ཡིན་ན་ངས་ཁྱེད་ཚོ་ལ་ཉ་གང་བྱུང་མང་བྱུང་ཚང་མ་དེ་ཅིག་ལྟད་མོ་ཞིག་གཏོང་ཡོང་ཨ། ཉ་རིགས་གང་བྱུང་མང་བྱུང་འདུག་ད་འདི་ལ་སྡིག་སྲིན་འདུག་འདི་སྡིག་སྲིན་འདི་ཡང་ད་ག་ཚ་སྡིག་སྲིན་མ་རེད་ཤག་འདི་སྡིག་སྲིན་འདི་སྡིག་སྲིན་དམར་པོ་ཆུ་དཔེ་གཏིང་ཟབ་མོ་ལ་ཡོད་རེད་ལབ་འདུག་སྡིག་སྲིན་དེ་གི་གོང་ཆེན་པོ་ད་ག་ཚ་ང་ཚོ་ཁྱེད་རང་སྡིག་སྲིན་ཟ་དེ་དེ་འདྲ་མ་ཡིན་པ་གོང་ཆེན་པོ་ཞིག་རེད་ལབ་འདུག་དེ་འདྲའི་འདྲ་བོ་ཞིག་དེ་ད་འདི་ལ་ཡང་ཅིག་ཕ་དེ་དེ་ཅིག་བྱུ་རུ་ཡིན་ས་རེད་བསམ་སོང་ངས་དང་པོ། ད་ནི་ཞིབ་བཏང་དུས་བྱུ་རུ་མ་རེད་ཤག་འདི་མེ་ཏོག་འདྲ་བོ་འདི་དཀར་པོ་དམར་པོ་གང་ཡིན་མ་གྱི་འདུག་འདི་ཚང་མ་ཉ་རེད་ཤག་ཁོ་ཚོ་ཚང་མ་སེམས་ཅན་རེད་ཤག་སྲོག་ཆགས་འདྲ་བོ་ཉ་འདྲ་བོ་ཞིག་རེད་ཤག་མིའི་རྩ་ལེན་ན་བྲོས་འགྲོ་ཡ་འདྲ་བོ་ཐུག་འགྲོ་ན་ཡང་མེད་ན་ཁོ་རང་རྡོ་སྒང་ན་སྦྱར་ནས་བསྡད་བསྡད་ཀྱི་འདུག་འོ་འདྲ་འདྲ་བོ་ཞིག་རེད་ཤག་སེམས་ཅན་འདྲ་བོ་ཞིག་རེད་ཤག་ད་འདི་ཉ་དེ་མིང་ག་རེ་ཡིན་ཧ་གོ་མ་སོང་། ཉ་ཟེར་ན་ད་ཆུ་ནང་གི་ཆུ་ནང་གི་དེ་འདྲའི་སེམས་ཅན་ཅིག་རེད་ཤག་སེམས་ཅན་འདི་ཚོ་ཚང་མ་དེ་གཅིག་གིས་གཅིག་ལ་འཚེ་བ་མི་བྱེད་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡ་འདྲ་བོ་ཅིག་དངོས་གནས་ཅིག་ཞི་བདེ་གི་ལམ་འདྲ་བོ་ཅིག་ཅིག་ལ་ཧོ་འདྲ་ཞིག་ད་འདི་རེད་ཤག་མི་ཁ་ཤས་རྒྱ་མི་དེ་ཚོ་ད་ཕྱི་རྒྱལ་དེ་ཚོ་ཁ་ཤས་ཟ་གི་འདུག་འོ་འདི་རེད་ཤག་ད་འདི་མདོག་གང་འགྱུར་མ་འགྱུར་སླེབས་འོང་གི་འདུག་འདི་དཔེ་སྙིང་རྗེ་པོ་འདྲ་ཞིག་འདུག་ད་ཁོ་རང་དངོས་གནས་ཀྱི་ཕྱི་ནང་ཚང་མ་དེ་གྲུབ་མེད་པ་འདྲ་བོ་ཞིག་མ་གྲུབ་པ་དེ་འདྲ་འདྲ་བོ་ཞིག་ཉར་འདུག་ན་ད་ཡང་ཁྱི་ནི་དེ་འདྲའི་དགེ་མཚན་འདྲ་བོ་ཞིག་འདུག་ད་འདིའི་མདོག་ཁོ་དཀར་པོ་དང་དམར་པོ་དང་ཨ་ནི་སྔོན་པོ་དང་གང་འགྱུར་མ་འགྱུར་སླེབས་འོང་ཡ་དེ་ཁོ་རང་ལ་མདོག་མ་ཁོ་རང་མདོག་དེ་ཅིག་སྐྱ་ཤ་འདྲ་བོ་ད་ག་རང་རེད་ཤག་ཡིན་ན་ཡང་མདོག་དཀར་པོ་དམར་པོ་སླེབས་བསྡད་དེ་ཆུ་གི་ནང་ལ་གློག་གང་འགྱུར་མ་འགྱུར་བཏང་ནས་འདི་ཁོ་རང་ཚོན་ཁྲ་བསྒྱུར་གྱིས་བཞག་དེ་ད་ངས་ཅིག་ཟ་བཞག་འོང་པོ་ཅིག་ཡ་ཡ་ནི། ད་འདི་དཔེ་སྙིང་རྗེ་པོ་འདྲ་ཞིག་འདུག་ཕ་དེ་དུ་ཁྱི་ནི་འདྲ་བོ་ཞིག་ད་ངས་ཁྱེར་བཏང་ནས་ཁྱེད་ཚོ་ལ་ཅིག་གཏོང་བ་ཞུ་གི། འོ་ཨེ་འདྲའི་འདྲ་བོ་ཞིག་འདུག་ཨེ་འདྲའི་འདྲ་བོ་ཞིག་འདུག་སྙིང་རྗེ་པོ་འདྲ་ཞིག་འདུག་དཔེ་མང་པོ་འདུག་ནང་ལོགས་ན་ཡོད་ད། ཚང་མ་དེ་མེ་ཏོག་འདྲ་བོ་ཞིག་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཡིན་ཡང་ད་གིན་དང་པོ་དེ་དང་རིགས་གཅིག་པ་འདྲ་བོ་ཞིག་རེད་ཤག་ཡིན་ནའང་ཁོ་བཟོ་ལྟ་ཁ་ཁ་འདྲ་བོ་ཞིག་རེད་ཤག་ད་ཡང་དེ་ཡང་ཁ་ཁ་ཅིག་རེད་ཤག་དེ་དཀར་པོ་འདྲ་བོ་ཞིག་མདོག་ད་ག་རང་རེད་ཤག་དཔེ་མང་པོ་འདུག་གཉིས་གཉིས་གསུམ་གསུམ་བྱས་ནས་འགྲོ་བསྡད་ཀྱི་འདུག་དཔེ་མང་པོ་འདུག་འདི་འདྲ་བོ་ཞིག་འདུག་ད་འདི་ཁྱི་ནི་འདྲ་བོ་ཞིག་འདི་ཚོ་གི་ཟ་ཡ་དེ་ཡང་ཁོ་ཚོ་ཅིག་ཆུ་ནང་ལ་མིག་གིས་མ་མཐོང་ཡ་དེ་འདྲའི་གི་འབུ་སྲིན་ཆུང་ཆུང་དེ་འདྲ་ཡོད་ཡིན་ས་ར། དེ་འདྲའི་འདྲ་བོ་གི་རིགས་ཟ་གི་ཡོད་རེད་ལབ་འདུག་དེ་འདྲའི་འདྲ་བོ་ཞིག་རེད་ཤག་དེ་ཕ་ད་དེ་ཅིག་སྙིང་རྗེ་པོ་འདྲ་ཞིག་འདུག་དཔེ་མང་པོ་དེ་ཡང་དེ་ཡང་རིགས་ཁ་ཁ་འདྲ་བོ་ཅིག་རེད་ཤག་ཁོ་ད་གིན་དེའི་རིགས་གཅིག་པ་ཡིན་པ་ཅིག་ལ་ཁོ་ཅིག་གཞུག་མ་འདྲ་བོ་དེ་དཔེ་རིང་པོ་འདྲ་བོ་ཅིག་འོ་འདུག་སེ་འདུག་ཁ་ཤས་ཡང་གཞུག་མ་དེ་མར་གཉིས་གསུམ་མར་སྦྱར་ནས་འགྲོ་བསྡད་མཁན་དེ་འདྲ་འདུག་དཔེ་གཞུག་མ་རིང་པོ་ཅིག་དེ་ངས་ཐག་ཉེ་བོ་ཞིག་བཏང་ང་འདྲ་འདྲ་བོ་ཞིག་འདུག་འདི་མང་པོ་ཞེ་དྲག་མི་འདུག་ཏོག་ཙམ་ཉུང་ང་འདྲ་བོ་ཞིག་འདུག་འདི་ཐག་ཉེར་དང་འོ་འདུག་སེ་བྲིས་ཤག་ད་འདི་ངས་ཐག་ཉེ་བོ་བྱས་ནས་བཏབ་པར་ཀྱང་ལྟ་འོ་ཨེ་འདྲ་འདྲ་བོ་ཞིག་འདུག་འོ་འདུག་སེ་བྲིས་ཤག་འདིའི་རྒྱ་མཚོ་དཔེ་གཏིང་ཟབ་མོ་འདུག་འདི་ནང་ཉ་ཆུང་ཆུང་འདི་ཚོ་ཚང་མ་སྒང་ནས་འགྲོ་བསྡད་ཀྱི་འདུག་ར། ཉ་ཆེན་པོ་འདི་ལེབ་ལེབ་འདྲ་བོ་དེ་ཚང་མ་དེ་འོག་ནས་འགྲོ་བསྡད་ཀྱི་འདུག་ཡ་ཡི་རྒྱ་ཆེན་པོ་འདུག་དེ། ག་ས་ག་བ་ནས་འགྲོ་བསྡད་ཀྱི་འདུག་ཉ་ཡ་ཡི་མང་པོ་འདུག་དེ། འདི་འདྲ་བོ་ཞིག་རེད་ཤག་ད་འདི་ས་ཆ་འདི་ཚང་མ་དེ་སིང་ག་པུར་གི་ནང་ལ་ན་རེད། སིང་ག་པུར་གི་རྐང་མཐིལ་ཉ་གི་རིགས་གང་འགྱུར་མ་འགྱུར་མཉམ་དུ་གསོ་བསྡད་ས་ཅིག་དང་འོ་འདི་ནང་ལ་རེད་ལ། འདི་ཡང་རིགས་ཁ་ཁ་ཅིག་རེད་ཤག་ཉ། འདི་སྡིག་སྲིན་འདི་ཆུ་ནང་སྡིག་སྲིན་ཆེན་པོ་དེ་རེད་ཤག་དེ་མི་དེ་ཚོ་ཞིག་ཟ་གི་འདུག་དེ། རྒྱ་མི་དང་ཝེ་ནམ་དང་ཐའི་ལེན་དང་དེ་ཚོ་ཞིག་ཟ་གི་འདུག་འོ་འདི་རེད། དེ་ཡང་སེམས་ཅན་ཁྱད་མཚར་ཅིག་དེ་ཞེ་དྲག་གཟུགས་པོ་ཞེ་དྲག་འགུལ་སྐྱོད་བཏང་ཡ་མེད་རྒྱུ་འདྲ་བོ་ཅིག་གུབ་གུབ་འདྲ་བོ་ཅིག་རེད་ཤག་ཡིན་ནའང་ཅིག་ང་ཚོ་ཅིག་རྟ་འདྲ་བོ་ཞིག་མགོ་ལ་རྟ་འདྲ་བོ་ཞིག་ཡོང་དུས་འདིའི་སེམས་ཅན་འདི་འདྲ་བོ་འདྲ་ཞིག་འདུག་དེ་ད་རང་མ་རེད་ཤག་འདི་འདྲ་བོ་ཞིག་འདུག་འདི་འདྲ་བོ་ཞིག་ཞེ་དྲག་འགུལ་སྐྱོད་བཏང་ཡ་མེད་རྒྱུ་འདྲ་བོ་ཞིག་འདི་ཚང་མ་དེ་བྱུ་རུ་རེད་ཤག་བྱུ་རུ་དངོས་གནས་སྐྱེས་བསྡད་ཤག་བྱུ་རུ་ནང་ནས་ཉ་ཆུང་ཆུང་དཔེ་མང་པོ་འགྲོ་བསྡད་ཀྱི་འདུག་ཉ་སེར་པོ་སྙིང་རྗེ་པོ་རེད་འདུག་གང་ཅི་མ་ཉེས་འདུག་ད་འདི་དེ་ཆུ་ཁ་འདྲ་བོ་ཞིག་རེད་ཤག་ཆུ་སྒང་ལ་ཐག་ཉེ་བོ་འདྲ་བོ་ཞིག་རེད་ཤག་སྒང་འདི་འོ་འདི་སྒང་ཆུ་སྒང་འདི་རེད་དོ། ད་ང་ཆུ་ནང་ལ་འདུག་སེ་ཆུ་འཛུལ་སོང་ན་འོ་འདུག་སེ་རེད་ཤག་འདི་ཡང་བྱུ་རུ་མང་པོ་ཞིག་སྐྱེས་བསྡད་ཤག་དེ་ལ་བྱུ་རུ་ཚང་མ་བྱུ་རུ་དཀར་པོ་རེད་ཤག་འདི་ནང་ལ་ཉ་སྙིང་རྗེ་པོ་དེ་འདྲའི་གང་ཅི་མ་འགྱུར་འདུག་ནོ་ད་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་རེད་ཤག་བྱུ་རུ་འདྲ་བོ་ཞིག་རིགས་གང་ཅི་མ་འགྱུར་སྐྱེས་བསྡད་ཤག་ད་དེ་རིང་ང་ཚོ་འདི་ཆུ་ནང་ལ་ཡོད་པའི་བྱུ་རུ་རིགས་གང་བྱུང་མ་བྱུང་དང་། ཨ་ནི་ཉ་གི་རིགས་གང་བྱུང་མ་བྱུང་ཚང་མ་དེ་ད་ག་ཚོད་ངས་ཁྱེད་རྣམ་པ་ཐུགས་སྤྲོ་བའི་ཆེད་དུ་པར་ཅིག་བརྒྱབ་ནས་འདུག་སེ་བྱས་ནས་བཏང་ཡིན། ཨ་ནི་རྣམ་པ་ཚང་མ་དེ་ཐུགས་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ད་ག་ནང་བཞིན་གྱི་ང་ཚོ་ཅིག་ས་སྒང་ལ་ཡོད་པའི་གི་སེམས་ཅན་མང་ཆེ་ཤོས་ཅིག་ནམ་རྒྱུན་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ཆུ་ནང་ལ་ཡོད་པའི་གི་སེམས་ཅན་ད་ཁ་ཤས་ཤིག་མཐོང་ཐུབ། ཁ་ཤས་